ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་ཚོ་བདེ་པོ་ཡིན་ཤག་རེད། ང་བསོད་ནམས་དཔལ་སྒྲོན་ཡིན། དེ་རིང་ངེད་ཀྱི་དབུགས་སྦྱོང་ཁ་ཤས་ཅིག་མར་བསླབ་ཡོང་། དབུགས་སྦྱོང་འདི་དག་ཡིན་གཅིག་མིན་གཅིག་བརྩི་དགོས་རེད། ད་དམིགས་བསལ་གྱི་ད་ལྟ་གི་ཀོ་བིད་ཀྱི་དུས་ཚོད་འདི་ལ་ཁ་ཅང་ཀོ་བིད་དེ་མང་ཆེ་དབུགས་དང་ཨ་ནི་གློ་བ་དང་དེ་ཚོ་ལ་འབྲེལ་བ་འདུག་ཨ། དེ་ཙམ་མ་ཟད་ད་ལྟ་ན་ཚ་གསར་པ་ཅིག་ black fungus ལབ་ཅིག་སླེབས་ཀྱི་འདུག་ཨ། ད་དེ་གཉིས་ཆ་གི་ཨ་ནི་ཀླད་པ་དང་རྩ་ལ་སྐྱོན་རྒྱབ་ཀྱི་འདུག་ཨ། ཨ་ནི་འོ་འདི་དབུགས་སྦྱོང་འདི་གིས་ད་ང་ཚོའི་གི་དབུགས་གཏོང་ལེན་གྱི་ཆ་ཤས་དང་ཨོག་སི་ཇན་ག་ཚོད་མང་མང་ལེན་ཡ་ལ་ཕན་ཐོགས་པ་མ་ཟད། རྩ་དང་ཨ་ནི་ཀླད་པའི་རིགས་ཚོ་ལ་དཔེ་ཕན་ཐོགས་ཡག་པོ་ཡོད་རེད། དམིགས་བསལ་ད་ལྟ་ཞུ་ཡས་ལ་མི་མང་པོ་ཅིག་ད་ལྟ་ཀོ་བིད་ལ་ཤེས་ནས་ཨ་ནི་སོ་སོ་ཌོག་ཊར་ལ་མ་བསྟན་ནས་རྒྱ་སྨན་མང་པོ་ཅིག་བཞེས་ཀྱི་འདུག་ཨ། ད་དེ་ཚོ་གི་ side effect དེ་ཚོ་ད་ལྟ་ black fungus ལབ་དེ་དོགས་པ་བྱས་ལ། ཨ་ནི་ཡང་ང་ཚོའི་གི་སྨན་དེ་ཚོ་ནང་ལ་ཛིང་དང་སི་ཊེ་རོའིཌ་ལབ་དེ་ཚོ་ཨེ་འདྲ་མང་དྲགས་ནས་གཟུགས་པོ་ལ་ཨེ་འདྲ་རེད་ལབ་ཀྱི་འདུག་ཨ་ནི་དེ་དུས་སྐབས་སུ་ད་སྨན་པ་ལ་མ་བསྟན་ནས་ཨ་ནི་སྨན་ཞེ་དྲག་མ་བཞེས་རོགས་ཞུ་ཡིན། བྱུང་ན་ནི་བོད་སྨན་དང་ཡོ་ག་རྩེ་ད་དེ་ལས་ཡག་ཡོད་མ་རེད། ད་འུ་ཐུག་ན་ཨ་ནི་མ་ཟ་རང་ཟ་རེད་བ། ལགས་སེ་ཡིན་ད། ད་གཤམ་ལ་ངའི་མཉམ་དུ་དབུགས་སྦྱོང་འདི་ཡིན་ད། ཨ་ནི་ཚང་མ་རྡོ་རྗེ་སྐྱིལ་ཀྲུང་ངང་ལ་བཞུགས་ཤོག་ཨ། སྒལ་པ་ཁ་ཐུག་བཤང་། ག་ལེ་ག་ལེ་མིག་བཙུམ། གཟུགས་པོ་གང་ཚ་ས་སྒང་ལ་ལྷོད་ལྷོད་ཆགས་ཡོད་ཀྱི་དམིགས་པ་བྱས། དབུགས་དེ་ནམ་རྒྱུན་ནང་བཞིན་བཏང་ནས་ཨ་ནི་སེམས་དེ་རྩེ་གཅིག་ཏུ་དབུགས་སྒང་ལ་བཞག་ཤོག་ཨ། སེམས་པ་དང་ལུས་པོ་གཉིས་ཆ་ལྷོད་ལྷོད་བྱེད་དེ་ནང་ལ། ག་ལེ་ག་ལེ་མིག་གདངས་ཤོག་ཨ། ང་ཚོ་གི་དེ་རིང་དང་པོ་དེ་ང་ཚོ་གི་ག་རེ་བྱས་ཡིན་ལབ་ན། ད་ལྟ་ང་ཚོ་དབུགས་བཏང་སའི་གཟུགས་པོ་ཆ་ཤས་ཚང་མ་རེ་རེ་བྱས་ནས་དབུགས་བཏང་ཡ་ཡིན་ད། ད་དེ་ལ་གཟུགས་པོ་ཆ་ཤས་རེ་རེ་འགུལ་སྐྱོད་རྒྱག་ཡོང་དགོས་རེད་བ། དང་པོ་སྣ་ཁུང་ནས་འགོ་ཚུགས། དབུགས་ཅིག་ཡར་ལེན་དུས་སྣ་ཁུང་ནས་རླུང་བསིལ་པོ་ཡར་འཛུལ་བའི་གི་སྣང་བ་བྱས། དབུགས་ཅིག་མར་གློད་དུས་སྐབས་སུ་ཨ་ནི་དྲོ་ལྷོད་པོ་ལྷོད་རླུང་མར་ཐོན་པའི་གི་དམིགས་པ། ད་ཐེངས་མ་གསུམ་ཅིག་སྣ་ཁུང་ནས་ཡར། སྣ་ཁུང་ནས་མར། སྣ་ཁུང་ནས་ཡར། སྣ་ཁུང་ནས་མར། སྣ་ཁུང་ནས་ཡར། སྣ་ཁུང་ནས་མར། འདི་རྗེས་ལ་མིད་པ་ནས། ཡང་མིད་པ་ནས་ཡར་རླུང་བསིལ་པོ་འཛུལ་བའི་གི་སྣང་བ་བྱས། མར་གློད་དུས་སྐབས་སུ་ཨ་ནི་རླུང་མར་དྲོ་ལྷོད་པོ་ལྷོད་མིད་པ་ནས་མར་ཐོན་པའི་གི་སྣང་བ། འདིའི་རྗེས་ལ་བྲང་ཁོག། དེའི་རྗེས་ལ་གློ་བ། དབུགས་ཅིག་ཡར་འཐེན་དུས་གློ་བ་དེ་ཚོ་ཆེན་པོ་ཆགས། དབུགས་ཅིག་མར་གློད་དུས་ཨ་ནི་ཕར་རང་འཇགས། གློ་བ་སོ་སོའི་གི་ཆེ་ཆུང་རང་འཇགས་ཆགས། གོང་ནས་ཅིག་གློ་བ་ནས་འཐེན་ཤོག་གཏིང་རིང་པོ་ཞིག། དབུགས་ཅིག་མར་གློད། ད་དེའི་རྗེས་ལ་ང་ཚོའི་གི་མ་སུ་ནས་མཆིན་དྲི་ལབ་ཀྱི་འདུག་ཨ། ཌའི་ཕ་རམ་ལབ་ཀྱི་ཡོད་རེད་ཨིན་ཇི་ནང་ནས། བྲང་ཁོག་དང་ལྟེ་བ་གི་དཀྱིལ་མ་དེ་ལ་ད་རྩིབ་མ་དེ་ནས་དབུགས་ཅིག་ཡར་ལེན་ཆེན་པོ་ཆགས། དབུགས་ཅིག་མར་གློད་དུས་ཆུང་དུ་འགྲོ། མཐུད་ནས་ཡིན་ད། ད་དེ་འདྲ་བྱེད་དུས་སྐབས་སུ་ང་ཚོས་ཀྱི་དབུགས་གཏོང་ལེན་བྱེད་ས་གི་ཡན་ལག་རེ་རེ་ལ་མ་སཱཇ་མ་སོང་ནས་ཕར་བཤང་ཡོང་སྐོར་དང་། མཐའ་མ་དེ་གྲོད་ཁོག་ནས། གྲོད་ཁོག་ནས་བཏང་དུས་སྐབས་སུ་དབུགས་ཅིག་ཡར་སླེབས་དུས་གྲོད་ཁོག་ཆེན་པོ་ཆགས། དབུགས་ཅིག་མར་སླེབས་དུས་གྲོད་ཁོག་སྟོང་པ་ཆགས་འགྲོ་དུས་གྲོད་ཁོག་ཕར་བསྐུམ། དབུགས་ཅིག་ཡར་སླེབས་གྲོད་ཁོག་ཆེན་པོ། དབུགས་ཅིག་མར་སླེབས་དུས་གྲོད་ཁོག་བསྐུམ། ཨ་ནི་མུ་མཐུད་ནས་ཡིན་ད། དབུགས་གཏིང་རིང་པོ་ལེན་ཤོག་ད་འདི་ནང་ལ་དབུགས་དེ་དཔེ་གཏིང་རིང་པོ་འགྲོ་དགོས་རེད། ང་ཚོ་ནམ་རྒྱུན་དབུགས་གཏོང་ལེན་བྱེད་དུས་སྐབས་སུ་གཏིང་རིང་པོ་ཡོང་མ་རེད་བ། གང་གང་ལ་བཏང་ཡོང་དགོས་རེད། ད་དབུགས་ཅིག་ཡར་ལེན། དབུགས་ཅིག་མར་གང་ཙམ་མར་ལེན། ད་དབུགས་ཅིག་ཡར་ཅིག་ལེན་ནས་ཨ་ནི་ཡར་དབུགས་བཀག་ཤོག་བཀག་ནས་ཉལ། དེ་རིང་ག་ལ། ད་དེ་བཀག་ནས་ཉལ་དེ་ལ་ང་ཚོ་ནང་ལོགས་ཨེ་ཝི་ཡོ་ལི་ལབ་ཀྱི་འདུག་ཨང་། འདི་གློ་བ་ནང་ལོགས་ལ། ཨོག་སི་ཇན་ལེན་མཁན་དང་ཀར་བོན་ཌའི་ཨོག་སའིཌ་རླུང་གཙང་མ་ཡར་ལེན་མཁན་རླུང་བཙོག་པ་མར་བཏང་མཁན་དེ་སྒོ་ཕྱེ་ཡོང་དགོས་རེད། སྒོ་ཕྱེ་ནས་སོ་སོ་ལ་ཨོག་སི་ཇན་ག་ཚོད་མང་མང་ཡར་རག་ཐུབ་པ་བྱེད་དགོས་རེད། དབུགས་ཅིག་མར་ལེན། ཨ་ནི་ནམ་རྒྱུན་ནང་བཞིན་དབུགས་བཏང་ཤོག་ད་དེ་རྗེས་ལ་ང་ཚོ་གཉིས་པ་དེ་ལ་དབུགས་གཏོང་ལེན་དེ་ཡོ་གིག་བྷི་རི་ཐིང་ལབ་ཀྱི་རེད། དེ་དབུགས་ཅིག་ཡར་ལེན་དུས་གྲོད་ཁོག་ཆེན་པོ་ཆགས། གློ་བ་ཆེན་པོ་ཆགས། བྲང་ཁོག་གི་གང་ཚོ་ཆེན་པོ་ཆགས། དབུགས་ཅིག་མར་གློད་དུས་སྐབས་སུ་གྲོད་ཁོག་ཆུང་ཆུང་ཆགས། དེ་རྗེས་ལ་གློ་བ། དེ་རྗེས་ལ་བྲང་ཁོག་དབུགས་ཅིག་ཡར་ལེན་གྲོད་ཁོག་གློ་བ། བྲང་ཁོག་དབུགས་ཅིག་མར་གློད་དུས་གྲོད་ཁོག་གློ་བ། བྲང་ཁོག་ཨོ་ཀེ། ཡིན་ད། མཉམ་དུ་ཡིན་ད། དབུགས་ཅིག་ཡར་ལེན་གྲོད་ཁོག་གློ་བ། བྲང་ཁོག་དབུགས་ཅིག་མར་གློད་དུས་གྲོད་ཁོག་གློ་བ། བྲང་ཁོག་དབུགས་ཅིག་ཡར་ལེན་གྲོད་ཁོག་གློ་བ། བྲང་ཁོག་དབུགས་ཅིག་མར་གློད་གྲོད་ཁོག་གློ་བ། བྲང་ཁོག་ཨ་ནི་བྱས་ནས་མུ་མཐུད་ནས་བྱེད་ཤོག་ཨ། ཡར་ལེན་དུས་དང་པོ་གྲོད་ཁོག་མར་གློད་དུས་ཡང་དང་པོ་གྲོད་ཁོག་ནས། ད་དེ་ང་ཚོའི་གི་དབུགས་གཏོང་ལེན་བྱེད་སའི་གི་ཡན་ལག་གི་མ་སལ་དེ་ཚོ་ཡོད་རེད་བ། ད་དེ་ཚོ་གལ་ཆེན་པོ་ཞེ་པོ་རེད། དེ་མ་སལ་དེ་ཚོ་ད་ནི་ཤུགས་ཆེན་པོ་བཟོས་ཡོང་གི་རེད། ད་གསུམ་པ་དེ་ང་ཚོ་དབུགས་སྦྱོང་བྷ་སི་ཏྲི་ཀ་ལབ་ཡ་དེ་ཡིན་ད། དབུགས་སྦྱོང་བྷ་སི་ཏྲི་ཀ་ལབ་ཡ་དེ་ཨ་ནི་ཁྲག་ཤེད་མཐོ་བོ་ཡོད་མཁན་དེ་ཚོ་ཨ་ནི་ལྷོད་ལྷོད་ཅིག་བྱེད་ཤོག་ཨ། ཨ་ནི་བུད་མེད་ཟླ་མཚན་ལེན་མཁན་དེ་ཚོ་འདུག་ཨ། པི་རི་ཡོཌ། འདི་ཚོ་ཁྱེད་ཚོ་ཟླ་མཚན་སླེབས་པའི་བར་ལ་མ་བྱེད་ཨ། ད་དེ་ལ་ག་བྱེད་ན་དེ་ལག་པ་ཨ་ནི་བྱས་ནས་བསྐུམ། ཨ་ནི་དེ་དཔུང་པའི་འགྲམ་ལ་འཁྱེར་ཡོང་། དབུགས་ཅིག་ཡར་ལེན་དུས་གྲོད་ཁོག་ཆེན་པོ་ཆགས། ལག་པ་གནམ་ལ་ཡར་བརྐྱངས། དབུགས་ཅིག་མར་གློད་དུས་གྲོད་ཁོག་ཆུང་ཆུང་ཆགས། ཨ་ནི་ལག་པ་མར་འཁྱེར་ཡོང་ཡ་རེད། ད་དེ་ལ་དབུགས་གཏོང་ལེན་གཉིས་ཆ་ཤུགས་ཆེན་པོ་བྱེད་དགོས་རེད་ད། ཡིན་ད། དེ་ལག་པ་འཁྱེར་ཡོང་། དཔུང་པའི་འགྲམ་ལ། དབུགས་ཅིག་ཡར་ལེན། དབུགས་ཅིག་མར་གློད་དུས། ཡར་ལེན། དབུགས་ཅིག་མར་གློད། དབུགས་ཅིག་ཡར་ལེན། དབུགས་ཅིག་མར་གློད། ཡིན་ད། མུ་མཐུད་ནས། ག་ལེ་ག་ལེ་ཡང་ལག་པ་པུས་མོའི་སྒང་ལ་བཞག་ནས་ལྷོད་ལྷོད་བྱས་ནས་དབུགས་བཏང་། ད་དེ་ལ་ང་ཚོའི་ཚོར་བ་ཡོང་གི་འདུག་ཨ། དབུགས་གཏོང་ལེན་བྱེད་པའི་རྐྱེན་གྱིས་ཀྱི་ནུས་པ་དེ་ཚོ་སོ་སོ་གིས་ཕིལ་བྱེད་དང་། ལྷོད་ལྷོད་བྱས། ད་འདི་བྷ་སི་ཏྲི་ཀ་གི་དབུགས་སྦྱོང་འདི། ང་ཚོའི་གི་གཟུགས་པོ་ནང་ལ་ནུས་པ་སྤྲད་ཡོང་གི་རེད། ད་ཨེ་ནར་ཇི་གཟུགས་པོའི་གི་ད་ཡན་ལག་ཚང་མ་ལ། དཀའ་ལས་ཁག་བསྡད་དུས་སྐབས་སུ་འདི་བྱས་ནས་དཔེ་ཡག་པོ་རེད། ཨ་ནི་དམིགས་བསལ་ད་ལྟ་འདི་དུས་ཚོད་དེ་ལ། ད་ཀོ་རོ་ན་བྷའི་ར་སི་ཡིན་ནའི་རེད། བྷི་ལེག་ཕང་གྷས་ལབ་གཉིས་ཆ་ཨ་ནི་ཀླད་པ་དང་རྩ་ལ་སྐྱོན་རྒྱག་གི་འདུག་ཨ། ད་འདི་ཀླད་པ་དང་རྩ་ལ་དཔེ་ཡག་པོ་ཡོད་རེད། སྤྱིར་བཏང་དབུགས་སྦྱོང་ཚང་མ་ཡག་པོ་ཡོད་རེད། རྩ་དང་ཀླད་པ་དང་ ང་ཚོའི་གི་ད་སེམས་པ་ཨ་ནི་དབུགས་གཏོང་ལེན་གྱི་ཡན་ལག་ཚང་མ་ལ་ཡིན་ན་འདི་དམིགས་བསལ་གྱི་རྩ་དང་ཀླད་པ་ལ་ཡག་པོ་ཡོད་རེད། ཡིན་ད། གོང་ནས་གཅིག་ཡིན་ད། མཉམ་དུ་ཡིན་ད། དབུགས་གཅིག་ཡར་ལེན། དབུགས་གཅིག་མར་ལེན། འདི་ལྷོད་ལྷོད་བྱས་པུས་མོ་སྒང་ལ་ལག་པ་བཞག་ནས། ག་ལེ་ག་ལེ་དབུགས་དེ་ཚོ་ཡང་ལྷོད་ལྷོད་བཏང་ཡག་གི་ཐབས་ཤེས་བྱེད། མཚམས་མཚམས་མགོ་ཡུ་འཁོར་འགྲོ་བྱེད་སྲིད་པ་རེད། འདི་དུས་ཁྱོད་ཚོ་ཏིས་ཉུང་ང་བྱས། ཐེངས་མ་ཁ་ཤས་ཅིག་ཐེངས་མ་དྲུག་ཟིན་དེ་རྗེས་ལ་10། 15་ལ་ག་ལེ་ག་ལེ་ཡ་མང་དུ་བཏང་ཤོག་ཨ། ལམ་སང་མ་བཏང་ང་། དེ་ཤུགས་ཆེན་པོ་ཡོད་རེད་ད། དེ་དབུགས་སྦྱོང་དེ། ཡ་ག་ལེ་ག་ལེ་མིག་གདངས་ཤོག་ད་བཞི་པ་འདི་ག་ལ་ན་དབུགས་སྦྱོང་ཤི་ཏ་ལི་ལབ་ཅིག་ཡོད་རེད། ད་འདི་གཙོ་བོ་ད་ལྟ་གཟུགས་པོའི་ནང་ལ་ཚ་བ་སྐྱེ་གི་འདུག་བ། དེ་ཚོ་མེད་པ་བཟོ་ཆེད་དུ་རེད། ཨ་ནི་འདི་དམིགས་བསལ་གྱི་ད་ལྟ་ཨ་མ་ལགས་ཁོང་ཚོ་ག་ལེ་ག་ལེ་ང་ཚོ་བུད་མེད་ཚོ་ལོ་སླེབས་དུས་སྐབས་སུ་ཨ་ནི་ཟླ་མཚན་འདི་ཆད་འགྲོ་གི་འདུག་བ། འདི་ཚོའི་རིགས་ལ་དཔེ་ཡག་པོ་རེད། ག་ཅི་ན་ཚ་བ་མང་པོ་ཅིག་སྐྱེས་ནས་ཨ་ནི་ཡག་པོ་མ་འགུལ་བ་ལ་སོགས་པའི་གི་ཨ་ནི་དཀའ་ངལ་ཁ་ཤས་ཤིག་འདུག་ཨ་ནི་ཨ་མ་ལགས་ཚོ་ཡག་པོ་བརྩི་གནང་ཆོག་ཨ་ནི་ད་ལྟ་དམིགས་བསལ་གྱི་ད་ལྟ་དུས་ཚོད་ལ་ཨ་ནི་མི་མང་པོ་ཅིག་ལྕེ་ལེ་གི་བྲོ་བ་དེ་ཚོ་ཉམས་འགྲོ་གི་འདུག་ཨ། དེ་ཚོ་ལ་ཡང་ཨ་ནི་དཔེ་ཡག་པོ་ཡོད་རེད། ཨ་ནི་ཡང་མཚམས་མཚམས་ང་ཚོའི་གི་སྙིང་ག་དེ་ཚོ་ཡང་ཏིས་ཚ་ཕེབས་ཕེབས་འདྲ་བོ་བྱས་དང་ཨ་འདྲ་འདུག་ག་ང་ཚོས་ད་དྲོད་སྐྱེ་བའི་གི་རིགས་ལ་ཚང་མ་ལ་དཔེ་ཡག་པོ་ཡོད་རེད། དེ་ཡིན་ན་ཡང་འདི་དབྱར་ཁ་དེ་ཚོ་ག་ཚོད་མང་པོ་10་དང་15་བར་ལ་ཡང་དགུན་ཁ་དང་ཨ་ནི་ཆམ་པ་བརྒྱབ་དུས་སྐབས་སུ་ཞེ་དྲག་སེམས་མ་གནང་ང་། ལགས་སོ་ཡིན་ད། ད་དེ་ལ་ག་རེ་བྱེད་ལབ་ན་ལྕེ་ལེ་འདི་ཡར་བཀུག་ཨ་ནི་དབུགས་ཅིག་ཡར་ལེན། ལྕེ་ལེ་གིས། དབུགས་བཀག་དབུགས་ཅིག་མར་གློད་དེ་སྣ་བུག་ནས་མར་གློད། ད་ལྕེ་ལེ་ཨེ་འདྲས་བྱེད་མ་ཐུབ་མཁན་རིགས་དེ་ཨ་ནི་སོ་གིས་བྱས་ན་འགྲིག་གི་རེད་དེ། སོ་མཉམ་དུ་འཁྱེར་ཡོང་། ཡང་གཅིག་པ་གཅིག་རྐྱང་སོ་གིས་དབུགས་ཡར་ལེན། སོ་ནས་ཡར། དབུགས་བཀག་དབུགས་གློད་དུས་སྣ་བུག་ནས། ཡིན་ད་མཉམ་དུ་དབུགས་ཅིག་ཡར་ལེན། དབུགས་བཀག་དབུགས་མར་གློད་སྣ་བུག་ནས། ཡང་བསྐྱར་ཅིག་ཡང་བསྐྱར་ཅིག་ལགས་སོ། ད་ང་ཚོ་མཐའ་མ་དེ་ལ་ལྔ་པ་དེ། དབུགས་སྦྱོང་ཨ་ནུ་ལོ་མ་བི་ལོ་མ་ལབ་ཀྱི་འདུག་ཨ། ན་དི་ཤོ་དྷ་ན་དེ། སྣ་བུག་གཡས་གཡོན་གཉིས་ནས་དབུགས་བཏང་ཡ་ཞིག་དང་འོ་འདི་རེད། ད་འདི་ག་རེ་བྱས་ན་ལག་པ་གཡོན་པ་དེ་པུས་མོ་སྒང་ལ་བཞག་གཡས་པ་དེ་ད་ལྟ་ཨ་ཁུ་མཐེ་བོ་ཕུད་ནས་མཛུབ་མོ་དང་པོ་གཉིས་དེ་མར་བཀུག་ད་ད་ལྟ་ང་ཚོ་ཨ་ཁུ་མཐེ་བོ་དང་ཚིགས་ཁོག་གི་མཛུབ་མོ་ཞིག་དང་དེ་གཉིས་དེ་བྱས་ནས་ནི་སྣ་བུག་བཀག་ཡ་ལ་བེད་སྤྱོད་བཏང་ཡ་རེད་ད། ཡིན་ད། དབུགས་ཅིག་ཡར་ལེན། དབུགས་ཅིག་མར་གང་ཚ་གློད་ནས། སྣ་བུག་གཡས་པ་དེ་ཨ་ཁུ་མཐེ་བོ་གིས་བཀག་ཤོག་ཨ། དབུགས་ཅིག་ཡར་སྣ་བུག་གཡོན་མ་ནས་ཡར་ལེན། གཅིག་གཉིས། སྣ་བུག་བཀག་ སྣ་བུག་བཀག་ནས་གཉིས་ཆ་བཀག་དུས་སྐབས་སེམས་པ་རྩེ་གཅིག་ཏུ་དེ་ཐོད་པའི་གི་དཀྱིལ་མ་ལ་བཞག་དབུགས་ཅིག་མར་གློད་དུས་སྣ་བུག་གཡས་པ་ནས་གཅིག་གཉིས། གསུམ། བཞི། དབུགས་ཅིག་ཡར་ལེན། གཅིག་གཉིས། སྣ་བུག་གཉིས་ཆ་བཀག་དབུགས་ཅིག་མར་གློད། སྣ་བུག་གཡོན་མ་ནས་གཅིག་གཉིས། གསུམ། བཞི། མུ་མཐུད་ནས་ད་མིག་བཙུམ་ནས་དབུགས་ཅིག་ཡར་ལེན། སྣ་བུག་གཡོན་མ་ནས། སྣ་བུག་གཉིས་ཆ་བཀག་སེམས་པ་རྩེ་གཅིག་ཏུ་དཀྱིལ་མ་དེ་ལ་བཞག་ཤོག་ཨ། ངེད་ཀྱིས་དེ་རྗེ་བཙུན་སྒྲོལ་མའི་གཟུངས་སྔགས་སྐྱོར་ཡོང་གི། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། སྣ་བུག་གཡས་པ་ནས་མར་གློད། གཅིག་གཉིས། གསུམ། བཞི། དབུགས་ཅིག་ཡར་ལེན། སྣ་བུག་གཡས་པ་ནས་གཅིག་གཉིས། སྣ་བུག་གཉིས་ཆ་བཀག་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། སྣ་བུག་གཡོན་མ་ནས་མར་གློད། གཅིག་གཉིས། གསུམ། བཞི། དབུགས་ཅིག་ཡར་ལེན། སྣ་བུག་གཡོན་མ་ནས་གཅིག་གཉིས། གསུམ། སྣ་བུག་གཉིས་ཆ་བཀག་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། སྣ་བུག་གཡས་པ་ནས་མར་གློད། གཅིག་གཉིས། གསུམ། བཞི། ལྔ། དབུགས་ཅིག་ཡར་ལེན། སྣ་བུག་གཡས་པ་ནས་གཅིག་གཉིས། གསུམ། མིག་དེ་ནི་ག་ཚོད་བཙུམ་ནས་བཞག་ཤོག་ཁྱོད་ཚོ་ང་ལ་ལྟ་དགོས་མེད་ན། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 སྣ་བུག་གཡོན་མ་ནས་མར་གློད། གཅིག་གཉིས། གསུམ། བཞི། ལྔ། སྣ་བུག་གཡོན་མ་ནས་ཡར་ལེན། གཅིག་གཉིས། གསུམ། སྣ་བུག་གཉིས་ཆ་བཀག་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། སྣ་བུག་གཡས་པ་ནས་མར་གློད། གཅིག་གཉིས། གསུམ། བཞི། ལྔ། སྣ་བུག་གཡས་པ་ནས་ཡར་ལེན། གཅིག་གཉིས། གསུམ། སྣ་བུག་གཉིས་ཆ་བཀག་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། སྣ་བུག་གཡོན་མ་ནས་མར་གློད། གཅིག་གཉིས། གསུམ། བཞི། ལྔ། སྣ་བུག་གཡོན་མ་ནས་ཡར་ལེན། གཅིག་གཉིས། གསུམ། སྣ་བུག་གཉིས་ཆ་བཀག་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། སྣ་བུག་གཡས་པ་ནས་མར་གློད། གཅིག་གཉིས། གསུམ། བཞི། ལྔ། སྣ་བུག་གཡས་པ་ནས་ཡར་ལེན། གཅིག་གཉིས། གསུམ། སྣ་བུག་གཉིས་ཆ་བཀག་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། སྣ་བུག་གཡོན་མ་ནས་མར་གློད། གཅིག་གཉིས། གསུམ། བཞི། ལྔ། སྣ་བུག་གཡོན་མ་ནས་ཡར་ལེན། གཅིག་གཉིས། གསུམ། བཞི། སྣ་བུག་གཉིས་ཆ་བཀག་དེ་མཐའ་མ་དེ་ཡིན་ད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 སྣ་བུག་གཡས་པ་ནས་མར་གློད། གཅིག་གཉིས། གསུམ། བཞི། ལྔ། དྲུག་སྣ་བུག་གཡས་པ་ནས་ཡར་ལེན། གཅིག་གཉིས། གསུམ། བཞི། སྣ་བུག་གཉིས་ཆ་བཀག་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། སྣ་བུག་གཡོན་མ་ནས་མར་གློད། གཅིག་གཉིས། གསུམ། བཞི། ལྔ། དྲུག་དེ་ལག་པ་གཉིས་ཆ་པུས་མོ་སྒང་ལ་བཞག་ནས་ལྷོད་ལྷོད་བྱས་ནས། སོ་སོ་ཡག་པོ་བྱས་ནས་ལྟ་དང་། སྣ་བུག་གང་བཤང་འགྲོ་ཡོད་རེད། དབུགས་དེ་ཚོ་ལས་སླ་བོའི་ངང་ནས་ལེན་ཐུབ་པ་ཡོད་རེད། ད་འདི་དབུགས་སྦྱོང་འདི་ང་ཚོ་མ་སོང་ནས་སེམས་པ་རྩེ་གཅིག་ཏུ་གནས་ལ་དཔེ་ཡག་པོ་ཡོད་རེད། སེམས་པ་འདི་མཉམ་དུ་ན་ནི་གཞན་དག་ཚང་མ་དཀའ་ལས་ཁག་པོ་ཞེ་དྲག་མི་འདུག་ཨ། འདི་ནང་ལ་ཁྱོད་ཚོ་དབུགས་དེ་ཡར་ལེན་དུས་སྐབས་སུ་ག་དུས་ཡིན་ནའི་དེ་སྣ་བུག་ནས་ཡར་ཡོང་ནས་ཨ་ནི་དེ་སྒལ་པ་མར་འགྲོ། ཨ་ནི་དབུགས་དེ་བཀག་དུས་སྐབས་སུ་དེ་སེམས་པ་རྩེ་གཅིག་ཏུ་ལ་ས་དཀྱིལ་མ་དེ་ལ་དེ་ཐོད་པའི་གི་དཀྱིལ་མ་ལ། དབུགས་ཅིག་མར་ལུས་དུས་དེ་སྒལ་པ་ནས་ཡར་འགྲོ་ནས་དེ་སོ་སོ་གི་མགོ་གི་རྩེ་ནས་ཡར་ཐོན་གྱི་ཡོད་པའི་གི་སྣང་བ་བྱེད་ཤོག་ཨ། དབུགས་ཅིག་ཡར་ལེན་དུས་གལ་སྲིད་གཉིས་ལེན་ན་བཀག་ཡ་དེ་བཞི་བཀག་ཨ་ནི་མར་ལུས་དུས་བཞི། རེ་ཤོ་མ་སོང་ནས་ང་ཚོ་གཅིག་ དང་གཉིས་གཉིས། ཨ་ནི་ཡ་བཞི་འཐེན་ན་བརྒྱད་བརྒྱད་རེད་བ། གཞན་དག་གཉིས་དེ་བཀག་ཡ་དང་མར་ལུས་ཡ། དབུགས་ནང་ལུས་ནང་བཞིན་ལེན་ནས་ཏིས་ཅིག་དེ། དབུགས་སྦྱོང་འདི་ཚོས་ཀྱང་སོ་སོའི་ལུས་སེམས་གཉིས་ཆ་ལ་ཕན་ཐོགས་ཆེན་པོ་བྱུང་སོང་བསམ་པའི་གི་སྣང་བ་བྱེད་ཤོག། ཨ་ནི་འདི་ལག་པ་ཐལ་མོ་སྦྱར་ནས་ཨ་ནི་སྨོན་ལམ་རྒྱབ་ཤོག་ཨ། སོ་སོའི་སེམས་འདི་ནང་ནས། ག་ལེ་ག་ལེ་མིག་འདི་ལག་པ་གིས་བཀབ། མིག་འདི་ལག་པའི་ནང་ལོགས་ལ་ཡར་བཏང་། ག་ལེ་ག་ལེ་ལག་པ་འདི་ཡར་མར་བཞག་ནས། ལགས་འོང་དེ་ཙམ་ཡིན། ཨ་ནི་ངས་འདི་སྔོན་ལ་དེ་ལུས་སྦྱོང་ཅིག་བཟོས་ཡོད། ཨ་ནི་འདི་ཨ་ནི་མུ་མཐུད་ནས་ཨ་ནི་རྩེ་གནང་རོགས་གནང་། འདི་ཡ་ཀོ་བིད་ཆེད་དུ་ཡིན། ངེད་ཀྱིས་ད་ལྟ་ཀོ་བིད་ཀྱི་དང་དཀའ་ངལ་གྱི་དུས་ཚོད་འདི་ལ་ཨ་ནི་ཡོ་ག་ག་ཚོད་མང་མང་བཟོ་ཡ་གི་ཐབས་ཤེས་བཏང་གི་ཡིན། ཁྱེད་རང་ཚོ་ང་ལ་རྒྱབ་སྐྱོར་བྱེད་ཆེད་དུ་ཨ་ནི་འོག་ལ་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་དེ་མཉམ་དུ་གལ་སྲིད་ཁྱེད་ཚོ་ལ་ཡང་དོགས་པ་དང་ཨེ་འདྲས་ཀྱི་དྲི་བ་ཨེ་འདྲས་ཡོད་ན་ཨ་ནི་འོག་ལ་ཀ་མེན་ནང་ལ་བྲིས་གནང་རོགས་གནང་། ལགས་སོ། མགྱོགས་པོ་མཇལ་ཡོང་།